ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསར་འགྱུར་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། དེ་རིང་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་བོད་ཟླ་10པའི་ཚེས་25དང་། ཕྱི་ལོ་2015ལོའི་སྤྱི་ཟླ་12པའི་ཚེས་5། རེས་གཟའ་སྤེན་པའི་ཉིན་གྱི་གསར་འགྱུར་ཁག་ནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཟླ་བ་གཅིག་མིན་ཙམ་གྱི་ཆོས་ཕྱོགས་མཛད་འཕྲིན་གྱི་ཆེད་བཞུགས་སྒར་ནས་ཕེབས་ཐོན་གནང་ཡོད་པ་དང་། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་འཛུགས་འོག་ལོ་གསུམ་རིང་བཙོན་འཇུག་བྱས་པའི་བོད་མི་ཞིག་གློད་གྲོལ་ཐོབ་ཡོད་པའི་གནས་ཚུལ་སོགས་དང་། དེ་བཞིན་དཔྱད་གླེང་གི་ལེ་ཚན་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཆེད་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཞུ་གཏུག་ལས་འགུལ་སྤེལ་བའི་སྐོར་ལ་གླེང་མོལ་ཞུས་པ་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་གཟིགས་གནང་རོགས། སྤྱི་ཚེས་4ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་ནས་རྒྱ་གར་ལྷོ་ཕྱོགས་ཁུལ་དུ་ཆིབས་ཐོན་གནང་ཡོད་ཅིང་། ཐེངས་འདིར་༸གོང་ས་མཆོག་ཟླ་བ་གཅིག་མིན་ཙམ་གྱི་རིང་རྒྱ་གར་ལྷོ་ཕྱོགས་ཁུལ་དུ་མཛད་འཕྲིན་སྐྱོང་རྒྱུ་ཡིན་པའི་ཁོངས་ནས། གཙོ་བོ་སྤྱི་ཚེས་8ནས་12བར་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་གི་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་རྟེན་འབྲེལ་བསྟོད་པ་སོགས་ཀྱི་གསུང་ཆོས་སྩལ་རྒྱུ་དང་། དེ་བཞིན་གསང་བ་འདུས་པའི་བཀའ་དབང་སྩལ་རྒྱུ་ཡིན་པ་རེད། དེ་ནས་སྤྱི་ཚེས་14ནས་18བར་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་སེ་ར་ཆོས་སྒར་དུ་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུར་དབུ་བཞུགས་མཛད་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་དང་། དེ་ནས་སྤྱི་ཚེས་19ནས་31བར་བཀྲ་ཤིས་ལྷུན་པོའི་དགོན་པར་འདུ་ཁང་དབུ་འབྱེད་དང་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་མཇུག་སྐྱོང་གནང་རྒྱུ། དེ་བཞིན་བཀའ་དབང་ཐིག་ལེ་16གི་བཀའ་དབང་སྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ད་རེས་༸གོང་ས་མཆོག་ཧུན་སུར་རབ་རྒྱས་གླིང་དུ་ཞབས་སོར་མ་འཁོད་གོང་སྤྱི་ཚེས་5ནས་7བར་སྦེང་ལོར་ཁུལ་གྱི་ཚོགས་སྡེ་ཁག་ཅིག་གིས་གསོལ་འདེབས་ཞུ་དོན་ལྟར་བཀའ་སློབ་གསུང་བཤད་གནང་རྒྱུ་ཡིན་པ་དང་། དེ་བཞིན་སྤྱི་ཚེས་8ཉིན་གྱི་སྔ་དྲོར་མོན་གྷོ་འདོད་རྒུ་གླིང་དུ་ཆིབས་བསྒྱུར་གྱིས་དགའ་ལྡན་ཁྲི་ཐོག་ཁང་གསར་བཞེངས་ལེགས་གྲུབ་བྱུང་བར་དབུ་འབྱེད་གནང་རྒྱུ་སོགས་ཡིན་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་སྐོར་བློ་བྷེ་ལགས་ཀྱིས་ས་གནས་ནས་བཏང་གནང་བ་ཞིག་གཟིགས་རོགས། བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁུངས་ནས་དེ་རིང་གངས་སྐྱིད་ཕྱི་དྲོར་ལྷག་པ་ཚེ་རིང་ཚོགས་ཁང་དུ་སྤྱི་ཟླ་12པ་གི་ཚེས་པ་4གི་ཉི་མ། བོད་མི་མང་སྤྱི་འཐུས་སྐབས་16པ་དང་བཀའ་ཤག་སྐབས་15པ་གི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གྲངས་མཐོ་ཤོས་ཀྱི་འོས་མི་རྣམ་པ་གསལ་བསྒྲགས་གནང་སོང་། ཐོག་མར་དབུས་འོས་བསྡུ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་གྱིས་འོས་སྒྲིག་དོན་ཚན་63པ་གི་ནང་གསེས་གསུམ་པར། དངོས་གཞིའི་འོས་བསྡུ་གཏན་འབེབས་གསལ་བསྒྲགས་མ་བྱས་གོང་དུ། འོས་ཁུངས་ནས་དགོངས་ཞུ་ཕྱིར་འཐེན་བྱེད་རྒྱུ་གི་གོ་སྐབས་སྤྲོད་ཆེད། ཀ་འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པ་གི་ཉིན་གྲངས་20གི་ནང་ཚུད། འོས་དམིགས་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞི་ལ་གསལ་བསྒྲགས་བྱེད་དགོས་པ་གི་དགོངས་དོན་འོག་སྲིད་སྐྱོང་གི་འོས་དམིགས་དྲུག་བཏོན་ཡོད་ཅེས་གསལ་བསྒྲགས་བྱས་སོང་། ཨང་དང་པོ་མིང་བློ་བཟང་སེང་གེ། ཕ་ཡུལ་ལི་ཐང་། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྲིད་སྐྱོང་ལས་ཐོག་འོས་ཐོབ་གྲངས་300508། གཉིས་པ་སྤེན་པ་ཚེ་རིང་། ཕ་ཡུལ་སྣང་ར། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས་གནས་སྤྱི་འཐུས་ཚོགས་གཙོ། འོས་ཐོབ་གྲངས་100732། ཨང་གསུམ་པ་ཨ་ཚོགས་ཀླུ་མཁར་བྱམས། ཕ་ཡུལ་མཚོ་ལྷོ། ད་ལྟའི་སྡོད་གནས་རྡ་ས། ད་ལྟའི་ལས། སྤྱི་ལོ་2015-16ལོ་གི་སྲིད་སྐྱོང་གི་སྔོན་འགྲོའི་འོས་གཞི་མཐོ་ཤོས་ནི། སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ལ་འོས་གྲངས་35008ཐོབ་ཡོད་པ་དང་། སྤྱི་འཐུས་ཚོགས་གཙོ་ལས་ཐོག་སྤེན་པ་ཚེ་རིང་མཆོག་ལ་འོས་གྲངས་1732ཐོབ་ཡོད་པ། ཨ་ཚོགས་ཀླུ་མཁར་བྱམས་ལ་འོས་གྲངས་2557དང་། བཀྲ་ཤིས་དབང་འདུས་ལ་འོས་གྲངས་1880ཐམ་པ། བཀྲ་ཤིས་སྟོབས་རྒྱལ་ལ་འོས་གྲངས་38དང་། ཟམ་གདོང་རིན་པོ་ཆེ་ལ་འོས་གྲངས་18བཅས་ཡིན་པ་གསལ་བསྒྲགས་གནང་སོང་། དེ་མིན་ཡང་འོས་སྒྲིག་དོན་ཚན་49པ་གི་ནང་གསེས་དང་པོར། དངོས་གཞི་འོས་དམིགས་གཏན་འབེབས་གསལ་བསྒྲགས་མ་བྱས་པ་གི་གོང་དུ། འོས་ཁུངས་ནས་དགོངས་ཞུ་ཕྱིར་འཐེན་གྱི་གོ་སྐབས་སྤྲོད་ཆེད། ཀ་འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པ་གི་ཉིན་གྲངས་45གི་གོང་། ཐོབ་ཁོངས་སོ་སོ་གི་ཐོབ་ཆའི་གྲངས་ཚད་ཀྱི་གསུམ་ལྡབ་ལས་མི་ཉུང་བ་གི་སྔོན་འགྲོའི་འོས་གཞི་གསལ་བསྒྲགས་བྱེད་དགོས་པ་གི་དགོངས་དོན་བཞིན། ཐོབ་ཁོངས་སོ་སོའི་འོས་ཐོབ་རྩེ་བཏོག་གིས་ཆོལ་ཁ་རེ་ནས་40རེ་དང་། ཆོས་བརྒྱུད་ཁག་ལྔ་དང་ལྷོ་བྱང་ཨ་མི་རི་ཁ། ཡུ་རོབ་དང་ཨ་ཧྥེ་རི་ཁ་ནས་བརྒྱད་རེ། ཨོ་སི་ཁྲི་ལི་ཞི་ཡ་ནས་བཞི་བཅས་གསལ་བསྒྲགས་གནང་ཡོད་ཅིང་། དེ་ལས་ཆོས་བརྒྱུད་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་ཁག་འོས་བསྡུ་འགན་འཛིན་ལས་འཕར་བསྟན་པ་བཀྲ་ཤིས་ལགས་ནས་གསལ་བསྒྲགས་གནང་རྒྱུར། བོད་མི་མང་སྤྱི་འཐུས་སྐབས་16པའི་གི་རྙིང་མ་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གཤམ་གསལ། དང་པོ་དེ་མིང་མཁན་པོ་བསོད་ནམས་བསྟན་འཕེལ། ཕ་ཡུལ་རེ་ཁེ། རྙིང་མ་ཆོས་བརྒྱུད་ཀྱི་མཐོ་ཤོས་བརྒྱད་ལས་དང་པོ་མཁན་པོ་བསོད་ནམས་བསྟན་འཕེལ་དང་གཉིས་པ་མཁན་པོ་པདྨ་ཆོས་འཕེལ། བཀའ་བརྒྱུད་ཀྱི་དང་པོ་ཀུན་དགའ་བསོད་སྟོབས་དང་གཉིས་པ་བསྟན་པ་ཡར་འཕེལ། ས་སྐྱ་གི་དང་པོ་ཐུབ་བསྟན་རྒྱལ་མཚན་དང་གཉིས་པ་བཀའ་ཟུར་ཚེ་རིང་བོ། དགེ་ལུགས་ཀྱི་དང་པོ་ཨ་འབྲུག་ཚེ་བརྟན་དང་གཉིས་པ་བློ་བཟང་ཕན་བདེ། བོན་གྱི་དང་པོ་སྨོན་ལམ་མཐར་ཕྱིན་དང་གཉིས་པ་ཚེ་རིང་བཀྲ་ཤིས་བཅས་ཡིན་ཅིང་། མདོ་སྨད་ཀྱི་དང་པོ་ཐུབ་བསྟན་ལུང་རིགས་དང་གཉིས་པ་མཁྱེན་རབ་རྒྱ་མཚོ་ཡིན་པ་རེད། ཡང་འོས་བསྡུ་འགན་འཛིན་ལས་འཕར་བསྟན་འཛིན་ཆོས་འཕེལ་ལགས་ནས་ངོ་སྤྲོད་གནང་རྒྱུར། བོད་མི་མང་སྤྱི་འཐུས་སྐབས་16པའི་ལྷོ་བྱང་ཨ་རིའི་ཁུལ་གྱི་སྔོན་འགྲོའི་འོས་གཞི། བཀྲ་ཤིས་རྣམ་རྒྱལ། དབུས་གཙང་གི་འོས་ཐོབ་མཐོ་ཤོས་དང་པོ་བསྟན་འཛིན་ཟླ་སྒྲོན་དང་གཉིས་པ་ཡེ་ཤེས་ཕུན་ཚོགས། མདོ་སྟོད་ཀྱི་མཐོ་ཤོས་དང་པོ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་དང་གཉིས་པ་གསེར་རྟ་ཚུལ་ཁྲིམས། ལྷོ་བྱང་ཨ་མི་རི་ཁ་གི་མཐོ་ཤོས་དང་པོ་བཀྲ་ཤིས་རྣམ་རྒྱལ་དང་ཡུ་རོབ་ཀྱི་མཐོ་ཤོས་དང་པོ་ཐུབ་བསྟན་དབང་ཆེན། ཨོ་སི་ཁྲེ་ལི་ཡ་གི་མཐོ་ཤོས་དང་པོ་གདོང་འདུས་སྐྱིད་འཛོམས་སོགས་ཡིན་པ་རེད། གངས་སྐྱིད་ལྷག་པ་ཚེ་རིང་ཚོགས་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཡང་བོད་ནས་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཉེས་འཛུགས་འོག་ལོ་3་རིང་བཙོན་འཇུག་བྱས་པའི་བོད་ཀྱི་ཆབ་སྲིད་བཙོན་པ་མུ་ར་སྦྱིན་པ་ལགས་བཙོན་དུས་ཚང་སྟེ་སྤྱི་ཟླ་12་པའི་ཚེས་1་ཉིན་གློད་གྲོལ་གྱིས་སྤྱི་ཚེས་3་ཉིན་ཕ་ཡུལ་ལ་འབྱོར་སྐབས་ས་གནས་བོད་མི་དང་དགོན་པའི་དགེ་འདུན་པ་ཚོས་ཕེབས་བསུ་ཞུས་ཡོད་པ་རེད། ས་གནས་བོད་མི་ཞིག་གིས་གསུངས་ན། མུ་ར་སྦྱིན་པ་ལགས་2012་ལོའི་སྤྱི་ཟླ་10་པའི་ཚེས་24་ཉིན་རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཟླ་བ་5་ཙམ་གྱི་རིང་ཉེས་རྡུང་དང་དྲི་རྩད་ནན་པོ་བྱས་ཡོད་པ་དང་། ཁོང་གིས་2008་ལོ་ནས་བཟུང་རྒྱ་ནག་ཉེན་རྟོག་པ་དང་དམག་མིས་བོད་ཁུལ་དུ་ཚད་ལས་བརྒལ་བའི་དྲག་གནོན་དང་མནར་གཅོད་བཏང་བ་དང་། བོད་ནང་གི་བོད་མི་ཚོའི་ཞི་རྒོལ་གནས་ཚུལ་འདྲ་མིན་ཕྱིར་བསྒྲགས་བྱས་ཚུལ། ད་དུང་བདེན་པའི་བསྒྲགས་གཏམ་ཞེས་པའི་ཡི་གེ་ཞིག་བྲིས་ཏེ་རྨ་ཆུ་རྫོང་དུ་བཀྲམ་པ་སོགས་ཀྱི་ཉེས་འཛུགས་འོག་2013་ལོའི་སྤྱི་ཟླ་4་པ་ཙམ་ནང་ལོ་3་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་པ་ནས་ད་རེས་སྤྱི་ཚེས་1་ཉིན་གློད་གྲོལ་མ་ཐོབ་བར། ཀན་སུའུ་བའི་ཡིན་ཕྱོགས་ཀྱི་བཙོན་ཁང་ཞིག་ནང་མནར་གཅོད་མྱངས་ཡོད་པ་གསུངས་འདུག་ཡང་བོད་མི་གཞན་ཞིག་གིས་ཁོང་བཙོན་ཁང་དུ་མནར་གཅོད་བཏང་བའི་སྟབས་ཀྱིས་མགོ་ནས་སྐྲ་བུད་པ་སོགས་ཕར་བལྟས་ན་གཟུགས་གཞི་ཐང་པོ་མི་འདུག་ཅེས་གསུངས་འདུག་མུར་ཇིན་ནམ་མུ་ར་སྦྱིན་པ་ལགས་ནི་ད་ལྟ་དགུང་ལོ་43་ཡིན་ཞིང་། ཕ་ཡུལ་ཨ་མདོ་རྨ་ཆུ་མུར་ཇིན་གྱི་མུ་ར་སྡེ་བ་ནས་ཡིན་པ་རེད། ཡང་སྤྱི་འཐུས་ལྷན་ཚོགས་ནས་ཧི་མཱ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མིས་གཙོས་པའི་གཞུང་འབྲེལ་མི་སྣ་ཚོར་གོང་ས་མཆོག་གི་གྱ་སྟོན་དང་འབྲེལ་གསོལ་སྟོན་བཤམས་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་གཟིགས་རོགས། སྤྱི་འཐུས་ལྷན་ཚོགས་ནས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མིས་གཙོས་པའི་གཞུང་འབྲེལ་མི་སྣ་ཚོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་དང་བསྟུན་གསོལ་སྟོན་ཞིག་འདེགས་འབུལ་ཞུས་གནང་སོང་། དེ་ཡང་ཕྱི་ལོ་2015་ཟླ་བ་12་པའི་ཚེས་4་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཀྱི་དགུན་ཁའི་གྲོས་ཚོགས་རྡ་རམ་ས་ལར་འཚོགས་བཞིན་པའི་དུས་ཚོད་སྐབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་དང་བསྟུན་ཉིན་གུང་གསོལ་ཚིགས་ཤིག་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ནང་འདེགས་འབུལ་ཞུས་གནང་སོང་། སྐབས་དེར་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་བྲིཇ་བི་ཧ་རི་ལཱལ་བུ་ཊི་ཡལ་མཆོག་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཝིར་བྷ་དྲ་སིང་མཆོག་གིས་དབུས་བློན་ཆེན་རྣམ་པ། སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་པྲེམ་ཀུ་མར་དུ་མལ་མཆོག་གཞན་ཡང་ཆབ་སྲིད་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི། ས་གནས་གཞུང་གི་འཛིན་སྐྱོང་ལས་བྱེད་བཅས་ཁྱོན་སྐུ་མགྲོན་700་ཡས་མས་ཤིག་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་བགྲེས་གཞོན་གཉིས་ཀྱིས་དབུས་སྤྱི་འཐུས་རྒྱུན་ལས་རྣམ་པ། སྲིད་སྐྱོང་མཆོག་གིས་དབུས་བཀའ་བློན་རྣམ་པ་བཅས་ལྷན་འཛོམས་ཐོག་གསོལ་ཚིགས་འདེགས་འབུལ་ཞུས་གནང་སོང་། ད་རེས་གསོལ་སྟོན་འདི་འདེགས་འབུལ་ཞུ་དགོས་དོན་དང་འབྲེལ་བའི་སྐོར་ལ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་ངོ་སྤྲོད་གནང་གསལ་དུ། ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཐེངས་གཅིག་རྡ་རམ་ས་ལར་འཚོགས་བཞིན་པའི་སྐབས། དེ་སྔ་ཆབ་སྲིད་ཚོགས་པ་འདྲ་མིན་གྱི་སྐུ་ཚབ་བརྒྱུད་ནས་མཇལ་འཕྲད་དང་འབྲེལ་བོད་དོན་སྐོར་གླེང་སློང་གནང་བ་དང་། ཡང་གོ་སྐབས་བཟང་བའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུ་ཡ་བྱུང་བ་སོགས་བྱུང་ཡོད། ད་རེས་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་བྲིཇ་བི་ཧ་རི་ལཱལ་བུ་ཊི་ཡལ་བརྒྱུད་ནས་གྲོས་ཚོགས་ནང་གསོལ་ཚིགས་འདེགས་འབུལ་ཞུ་ཡ་འདི་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ར་ཕེབས་པའི་འཁྲུངས་སྐར་དང་བསྟུན་ནས་ཧི་མ་ཅལ་མངའ་སྡེའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡའི་ཆེད་དུ་ཡིན་པའི་སྐོར་ལ་ཁོང་གིས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་བཞུགས་གདན་འཇགས་ཞུས་ཡོད་རེད། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་གནས་ཡུལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཧི་མ་ཅལ་གྱི་གཞུང་དང་འགོ་ཁྲིད་རྣམ་པ་ཚོ། མི་མང་རྣམ་པ་ཚང་མ་ལོག་ལ་ཡང་ད་ད་རིང་གསོལ་ཚིགས་འདིའི་བརྒྱུད་བྱས་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་གི་གོ་སྐབས་ཅིག་འདུག་སེ་བླངས་པ་ཡིན། དེ་གལ་ཆེན་པོ་ཞེ་དྲག་བརྩིས་བསྡད་ཀྱི་ཡོད། ད་དུང་ཡང་ཚོགས་གཙོ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་དབུས་ཀྱི་གྲོས་ཚོགས་འཐུས་མི་དང་མངའ་སྡེ་སོ་སོའི་གྲོས་ཚོགས་འཐུས་མི་ཚོར་འབྲེལ་བ་གནང་ཡ་དེ་ལས་འགན་གཙོ་བོ་ཞིག་ལ་ངོས་འཛིན་གནང་གི་ཡོད་པའི་སྐོར་ལ་གསུངས་དོན། ཨ་ནི་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་ཅིག་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཁག་གི་གྲོས་ཚོགས་འཐུས་མི་ལ་འབྲེལ་བ་ཞུ་ཡ་དང་། ཨ་ནི་ས་གནས་ཀྱི་མངའ་སྡེ་དེ་མི་མང་གི་འཐུས་མི་ཚོ་ལ་ཡང་འབྲེལ་བ་ཞུ་ཡ། ད་དེ་ཚོ་ང་ཚོའི་ལས་འགན་གཙོ་བོ་ཆགས་བསྡད་ཀྱི་ཡོད་དུས། དེ་ནས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་ཚོགས་གཙོ་སྐུ་ཞབས་བྲིཇ་བི་ཧ་རི་ལཱལ་བུ་ཊི་ཡལ་མཆོག་གིས་གསུང་བཤད་གནང་གསལ་དུ། तिब्बत के लोगों को एक जिंदा रखने की कोशिश कर रहे हैं, उनकी कल्चर, उनके संस्कृति को ये जिंदा रख रहे हैं, ये बड़ी खुशी की बात है। དེ་ཡང་ཁོང་གིས་བོད་དང་རྒྱ་གར་གྱི་འབྲེལ་བ་དེ་ལོ་རྒྱུས་ལྡན་པ་ཞིག་ཡིན་པ་བརྗོད་མི་དགོས་པ་ཞིག་རེད། བོད་དེ་རྒྱ་མིས་དབང་བསྒྱུར་བྱས་པའི་རྗེས་རྒྱ་གར་གྱི་ངོས་ནས་བོད་པའི་རྩ་ཆེའི་ཆོས་དང་རིག་གཞུང་མི་རིགས་གསོན་པོར་གནས་པའི་ཆེད་དུ་རྒྱབ་སྐྱོར་ཞུ་བཞིན་ཡོད་ཅེས་གསུངས་གནང་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གྱི་གསར་འགོད་པར་བཀའ་ལན་གནང་སྐབས། And the people and the government of Himachal Pradesh have always been very kind and generous to us. So least we could do is come here and say thank you with a simple lunch. དེ་ཡང་སྲིད་སྐྱོང་མཆོག་གིས་ད་རེས་གྲོས་ཚོགས་ནང་གསོལ་ཚིགས་འདེགས་འབུལ་ཞུ་ཡག་གོ་སྐབས་བྱུང་བར་ཐུགས་རྗེ་ཆེ་ཞུ་ཡག་དང་སྦྲགས། ཧི་མ་ཅལ་མངའ་སྡེ་འདི་བཞིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་དང་། ཡང་སྒོས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་ཡིན་པའི་ཆ་ནས་དམིགས་བསལ་བཀའ་དྲིན་ཆེ་ཞུ་ཡག་ཆེད་དུ་ཡིན་ཅེས་ངོ་སྤྲོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་བསྟན་འཛིན་དོན་ཡོད་གཉིས་ནས། བཞུགས་སྒར་ཀིརྟིའི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་ཕྱི་ཚེས་3་ཉིན་གནས་ཚུལ་བཏང་གནང་བར་ལྟར་ན། རྒྱ་ནག་གཞུང་གིས་ད་ལོའི་སྤྱི་ཟླ་10་པའི་ཟླ་མཇུག་ཙམ་ལ་རྔ་པ་ཀིརྟི་དགོན་པའི་གྲྭ་དགེ་འདུན་ཕུན་ཚོགས་ལགས་ལ་ལོ་4་ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཡང་ད་ལོའི་སྤྱི་ཟླ་11་པའི་ཚེས་2་ཉིན་གྲྭ་བློ་བཟང་སྐལ་བཟང་ལགས་ལ་ལོ་3་དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། རང་ལོ་18་ཡིན་པའི་གྲྭ་དགེ་འདུན་ཕུན་ཚོགས་ལགས་ནས་ཉེ་སྔོན་སྤྱི་ཟླ་3་པའི་ཚེས་8་ཉིན་གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་མགོ་ཐོག་ཏུ་འཕྱར་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས། བོད་ལ་རང་དབང་དང་འདྲ་མཉམ་དགོས་ཞེས་སྐད་འབོད་བྱས་ཤིང་། རྔ་པ་རྫོང་མཁར་གྱི་གཞུང་ལམ་སྟེང་གོམ་བགྲོད་གནང་མཁན་དེ་ཡིན་པ་དང་། ཡང་རང་ལོ་19་ཡིན་པའི་གྲྭ་བློ་བཟང་སྐལ་བཟང་ལགས་ནས་ད་ལོའི་སྤྱི་ཟླ་3་པའི་ཚེས་17་ཉིན་རྔ་པ་རྫོང་མཁར་གྱི་གཞུང་ལམ་སྟེང་གོང་ས་མཆོག་གི་སྐུ་པར་མཐོན་པོར་བཏེགས་ཤིང་རླུང་རྟ་གཏོར་ཞིང་བོད་ལ་རང་དབང་དགོས་ཞེས་སྐད་འབོད་གནང་མཁན་དེ་ཡིན་པ་རེད། ཁོང་གཉིས་ནི་ཕ་མ་མིང་སྲིང་གི་སྤུན་ཡིན་པ་དང་། ཞི་རྒོལ་བྱས་པའི་ཉིན་སོ་སོར་རྒྱ་ནག་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས། འབྲེལ་ཡོད་ནས་གར་ཡོད་ཅི་བྱུང་སོགས་ཀྱི་གནས་ཚུལ་ཤེས་རྟོགས་མ་ཐུབ་པར་ལུས་ཡོད་ཅིང་། ད་རེས་ཁྲིམས་ཐག་བཅད་རྗེས་མི་འགྱངས་བར་ཁོང་གཉིས་ཀ་སི་ཁྲོན་མེན་ཡང་བཙོན་ཁང་དུ་སྐྱེལ་རྒྱུ་ཡིན་པ་ཙམ་ལས། ཁྲིམས་ཐག་ཇི་ལྟར་བཅད་པའི་གོ་རིམ་ཞིབ་ཕྲ་སོགས་ཤེས་རྟོགས་མེད་པ་རེད། ཡང་ཨ་རིའི་རྒྱལ་སའི་མངའ་ཁུལ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་ཞུ་གཏུག་ལས་འགུལ་ཐེངས་དྲུག་པ་དེ་སྤེལ་གནང་བའི་སྐོར། སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཕྱི་ཟླ་12་པའི་ཚེས་3་ཉིན་ཏེ་ལྷག་དཀར་ཉིན་དང་བསྟུན་ནས། ཉིན་གང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་རྣམས་མཇལ་འཕྲད་ཞུས་ཏེ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་སོང་། འདི་ཟླའི་ཚེས་3་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་མི་རྣམས་ནས་ཨ་རིའི་གྲོས་ཚོགས་གོང་མའི་ལས་ཁུངས་ཧར་ལ་ཚང་འཛོམས་གནང་སྟེ། ཐོག་མར་ཨ་རིའི་ཡུ་ཊ་མངའ་སྡེ་ནས་ཡིན་པའི་འཐུས་མི་ཨོ་རན་ཧེ་ཆ་མཆོག་གིས་འབྲེལ་ཡོད་ལས་བྱེད་དང་མཇལ་འཕྲད་ཞུས་ཏེ་བོད་དོན་ཞུ་གཏུག་གི་ལས་འགུལ་དབུ་འཛུགས་གནང་སོང་བས། དེ་ནི་ས་གནས་གཞོན་ནུས་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བ་ཐེངས་མ་དྲུག་པ་དེ་ཡིན་སྐོར་ས་གནས་གཞོན་ལྷན་གྱི་ཚོགས་གཙོ་འབྲུག་བྱམས་ལགས་ཀྱིས་གསུངས་ཡག་ལ། དེ་རིང་ང་ཚོ་ཞུ་གཏུག་གི་ལས་འགུལ་སྤེལ་བྱས་ཐེངས་དྲུག་པ་དེ་རེད་ན། ནིང་2014་གི་ཟླ་བ་12་ནས་ད་ལོ་2015་གི་ཟླ་བ་12་བར་དུ་ཐེངས་དྲུག་པ་མ་དེ་རེད། ཡང་འབྲུག་བྱམས་ལགས་ཀྱིས་ད་རེས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་10་ཡི་འབྲེལ་ཡོད་ལས་བྱེད་མཐོ་གྲས་ཁག་དང་མཇལ་འཕྲད་ཞུས་སྐོར་གསུངས་དོན། དེ་རིང་ང་ཚོ་དམིགས་བསལ་གྱི་གྲོས་ཚོགས་གོང་མ་གི་ཕྱེད་དང་གྲོས་ཚོགས་ཞོལ་མ་གི་མི་དྲུག་ལ་ཐུག་ཡོད་རེད། དེ་དང་སྦྲགས་ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་འདི་སེང་གེ་རི་བསོད་ནམས་ལྷ་མོས་སྙན་སྒྲོན་ཞུས་ཟིན་པ་ཡིན། འཇར་མན་གྲོས་ཚོགས་ནས་སི་རི་ཡའི་དབྱི་སི་ལམ་ཐལ་སྤྱོད་འཇིགས་སྐུལ་དྲག་སྤྱོད་ཚོགས་པའི་IS་ཐོག་གཏོར་རྒོལ་གྱི་དམག་དོན་བྱ་སྤྱོད་ནང་མཉམ་ཞུགས་གནང་རྒྱུ་ཡིན་པ་རེད། ཕྱི་ཚེས་4་ཉིན་འཇར་མན་གྲོས་ཚོགས་ནང་འོས་ཤོག་འཕེན་ནས་གོང་ཞུས་ཐག་གཅོད་དེ་བྱུང་ཡོད་པ་ལྟར། འཇར་མན་གཞུང་གིས་སི་རི་ཡའི་ནང་དམག་གི་གནམ་གྲུ་དང་དམག་མི་1200་ཡོད་པའི་སྲུང་སྐྱོབ་གྲུ་གཟིངས་ཤིག་ཆེད་གཏོང་གནང་རྒྱུ་ཡིན་པ་རེད། ཉེ་སྔོན་ཧྥ་རན་སིའི་རྒྱལ་ས་པེ་རི་སིའི་ནང་འཇིགས་སྐུལ་དྲག་སྤྱོད་པས་གཏོར་རྒོལ་གྱི་བྱ་སྤྱོད་སྤེལ་ནས་མི་གྲངས་130་ཙམ་རྐྱེན་འདས་སུ་ཕྱིན་པའི་དོན་རྐྱེན་བྱུང་རྗེས། ཧྥ་རན་སིའི་སྲིད་འཛིན་གྱིས་དབྱི་སི་ལམ་འཇིགས་སྐུལ་དྲག་སྤྱོད་ཚོགས་པར་ཁ་གཏད་ཀྱི་ལས་དོན་ནང་འཛམ་གླིང་ཡུལ་གྲུ་ཁག་ནས་མཉམ་ཞུགས་གནང་རྒྱུའི་འབོད་སྐུལ་གནང་ཡོད་པ་མ་ཟད། འཇར་མན་དང་ཧྥ་རན་སིའི་དབུ་ཁྲིད་རྣམ་གཉིས་གནད་དོན་དེའི་ཐོག་ཆེད་མངགས་ཐུག་འཕྲད་གནང་རྗེས། ཡུལ་གྲུ་གཉིས་ཐུན་མོང་གི་ཐོག་ནས་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་གཅོག་རྒྱུའི་ཆོད་སེམས་བཏོན་ཡོད་པ་རེད། དེ་བཞིན་དབྱིན་ཇིའི་གཞུང་ནས་ཀྱང་རེས་གཟའ་ཕུར་བུའི་ཉིན་ཨ་རིས་སྣེ་ཁྲིད་པའི་སི་རི་ཡའི་ནང་གི་IS་འཇིགས་སྐུལ་དྲག་སྤྱོད་པར་མཁའ་ཐོག་ནས་གཏོར་རྒོལ་གྱི་དམག་དོན་ལས་འགུལ་གྱི་ནང་མཉམ་ཞུགས་གནང་ཡོད་པ་རེད། ཡང་ཧྥ་རན་སིའི་རྒྱལ་ས་པ་རི་སི་རུ་འཚོགས་བཞིན་པའི་འཛམ་གླིང་གནམ་གཤིས་ཚོགས་ཆེན་ནང་རྒྱལ་ཁབ་11་ཙམ་གྱིས་རྒྱུ་མཚན་འདྲ་མིན་གྱི་རྐྱེན་པས་གཅིག་མཚུངས་ཀྱི་སའི་གོ་ལའི་ཚ་དྲོད་ཉུང་དུ་གཏོང་རྒྱུའི་ཁས་ལེན་བྱས་མེད་པའི་སྐོར་ཀརྨ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཧྥ་རན་སི་གི་རྒྱལ་ས་པེ་རི་སི་ནང་དུ་འཚོགས་བཞིན་པའི་COP21་ཅེས་པའི་འཛམ་གླིང་གི་གནམ་གཤིས་ཚོགས་ཆེན་ཐེངས་21་ནང་། རྒྱལ་ཁབ་11་ཙམ་གྱིས་རྒྱུ་མཚན་འདྲ་མིན་གྱི་རྐྱེན་པས། གཅིག་མཚུངས་ཀྱི་ས་གོ་ལའི་གི་ཚ་དྲོད་ཉུང་དུ་གཏོང་རྒྱུ་ཁས་ལེན་གནང་མེད་པའི་གནས་ཚུལ་ཐོན་འདུག། ཐེངས་འདི་གི་འཛམ་གླིང་གི་གནམ་གཤིས་ཚོགས་ཆེན་ནང་དུ་རྒྱལ་ཁབ་195་ལྔའི་སྐུ་ཚབ་མཉམ་ཞུགས་གནང་ནས། ཕྱི་ཟླ་11་པའི་ཚེས་30་ནས་འགོ་འཛུགས་ཀྱིས། འཛམ་གླིང་གི་ཚ་དྲོད་དེ་སེལ་སི་2་ཀྱི་འོག་ཏུ་གནས་པའི་ཆེད་དུ། ཁོར་ཡུག་འབག་བཙོག་བཟོས་པའི་མིའི་བྱ་སྤྱོད་ལ་འགྱུར་བ་གཏོང་རྒྱུའི་ཐད་རྒྱལ་ཁབ་རྣམས་ཀྱིས་ཁས་ལེན་གནང་དགོས་ཀྱི་ཡོད་པ་རེད། འོན་ཀྱང་ཚོགས་འདུ་གོ་སྒྲིག་གནང་མཁན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔོན་རིགས་རྣམས་ཀྱིས་གསར་འགོད་པར་ངོ་སྤྲོད་གནང་བའི་ནང་། རྒྱལ་ཁབ་184་གིས་ཁས་ལེན་དམ་བཅའ་ཕུལ་ཡོད་ཀྱང་། རྒྱལ་ཁབ་11་ནས་ཁས་ལེན་གནང་མེད་པའི་ངོ་སྤྲོད་གནང་འདུག། དེའི་གྲས་སུ་བྱང་ཀོ་རི་ཡ་དང་ལྷོ་ཨ་མི་རི་ཀའི་གླིང་ཕྲན་ནང་ནས་ནི་ཀ་ར་གུ་ཨ་དང་ཝེ་ནེ་ཛུ་ལ། པ་ན་མ། དེ་བཞིན་བལ་ཡུལ་དང་ཤར་ཏི་མོ། ཨུ་ཟ་བེ་ཀི་སི་ཐན་དང་སེན་ཀིས་དང་ནེ་ཝིས། སྟོང་དགའ་བཅས་ཡིན་པ་རེད་འདུག། དེ་རིང་གསར་འགྱུར་ཁག་ཞུས་ཟིན་པ་ཡིན། གཤམ་ལ་དེ་རིང་གི་དཔྱད་གླེང་ལེ་ཚན་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཆེད་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཞུ་གཏུག་ལས་འགུལ་སྤེལ་བའི་གནད་དོན་སྐོར་རྩོམ་སྒྲིག་འགན་འཛིན་རྡོ་རྗེ་དགྲ་འདུལ་ལགས་དང་བླ་མ་སྐྱབས་ལགས་གཉིས་གླེང་མོལ་གནང་གི་རེད། བོད་མི་སྒེར་པ་ཞིག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཆེད་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཞུ་གཏུག་ལས་འགུལ་སྤེལ་བའི་གནད་དོན་གྱི་སྐོར་གླེང་མོལ་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ། ཉིན་ཤས་སྔོན་ཨ་རིའི་གྲགས་ཅན་གསར་ཤོག་New York Times་ཞེས་པའི་གི་གསར་ཤོག་ནང་རྒྱ་ནག་ནང་ལ་བོད་མི་ཞིག་གིས་དྲང་བདེན་ལ་རྩོད་པའི་བརྒྱུད་རིམ་ཞེས་པའི་དཔྱད་རྩོམ་ཞིག་དང་མཉམ་སྐར་མ་9་ཙམ་གྱི་བརྙན་པར་ཞིག་ཀྱང་བཏོན་གནང་ཡོད་པ་རེད། ལོ་ན་30་ཙམ་ཡིན་པའི་གི་ཁམས་སྐྱེ་རྒུ་མདོ་ནས་ཡིན་པའི་བོད་མི་བཀྲ་ཤིས་ཟེར་བ་ཁོང་གིས་ནུབ་ཕྱོགས་ཀྱི་གསར་འགོད་པ་ལ་གནས་ཚུལ་ངོ་སྤྲོད་སྐབས་བརྗོད་དོན། རྒྱ་ནག་གིས་བོད་ཐོག་འཛིན་པའི་གི་སྲིད་ཇུས་དེ་ཡིས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་བརྡབ་གསིག་ཆེན་པོ་དང་རྩ་བརླག་ཏུ་གཏོང་བའི་གི་རྒྱུ་རྐྱེན་ཞིག་རེད། དེར་བརྟེན་ནས་ཁོང་གིས་རྒྱ་ནག་པེ་ཅིང་དུ་ཕྱིན་ནས་ཁྲིམས་ཐོག་ནས་གྱོད་གཏུག་བྱེད་རྒྱུ་ཡིན་སྟབས། ཀྲུང་དབྱང་བརྙན་འཕྲིན་ཁང་གིས་གནད་དོན་དེའི་ཐོག་ལ་གནས་ཚུལ་བཀོད་སྤེལ་གྱི་དོ་སྣང་ཡོང་ཐབས་ཆེད་རྒྱུ་མཚན་གཉིས་ལ་བརྟེན་ནས་ཞུ་གཏུག་གི་ལས་འགུལ་བརྩམས་པའི་སྐོར་ཞིག་ཡིན་པ་རེད། གོང་ཞུས་གནད་དོན་དེ་དང་འབྲེལ་བའི་སྐོར་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཆེད་རྒྱ་ནག་གི་ཁྲིམས་ཐོག་ནས་ཐབས་ལམ་ཞིག་ཡོད་མེད་ཀྱི་སྐོར་ལ་བཙན་བྱོལ་བོད་མིའི་ཁྲིམས་རྩོད་པ་ཟུར་པ་དང་ཉམས་ཞིབ་པ་བཀའ་བཙན་བླ་མ་ཞབས་ལགས་དང་མཉམ་གླེང་མོལ་བྱེད་ཀྱི་ཡིན། བླ་མ་ཞབས་དེ་ཕེབས་པ་ཐུགས་རྗེ་ཆེ། ཨོ་ཡིན་ད་ཡིན། ཁྱེད་ཀྱིས་ད་ལྟ་བརྙན་པར་དེ་ཅིག་གཟིགས་ཡོད་རེད། ད་གནས་ཚུལ་དེ་ཡོང་ཡ་གཙོ་བོ་དེ་སྐྱེ་རྒུ་མདོ་ལ་གྲྭ་པ་ཚོ་གི་ད་བོད་ཡིག་བསླབ་ཡ་གི་དེ་འདྲའི་གི་སློབ་གྲྭ་དགེ་གནས་སློབ་གྲྭ་དེ་འདྲའི་ལ་ཨ་ནི་བོད་ཡིག་བསླབ་པའི་སྐབས་སུ་ཨ་ནི་ཅིག་བསླབ་མ་བཅུག་པར་སློབ་གྲྭ་སྒོ་བརྒྱབ་པ་ལ་བརྟེན་བྱས་ནས་ཨ་ནི་ཁོང་གི་བོད་ཡིག་དང་རིག་གཞུང་ཡག་པོ་སྦྱང་ས་མི་འདུག་ཟེར་ནས་ཨ་ནི་ཁོང་གི་པེ་ཅིང་ལ་ཕྱིན་བྱས་ནས་ཞུ་གཏུག་གི་ལས་འགུལ་དེ་འདྲ་ཅིག་རེད་ཤག་དེའི་ཐོག་ལ་ཁྱེད་ཀྱིས་ཞུ་གཏུག་གི་ལས་འགུལ་དེ་ཅིག་གཟིགས་འོང་དུས་ཐོག་མར་ཚོར་སྣང་ག་འདྲ་བྱུང་ཡོད་ན། ད་རྩ་བའི་བོད་ཀྱི་དོན་དག་འདི་ཟེར་དུས་ཙམ་པ་ད་རྒྱ་ནག་དང་ཅིག་འབྲེལ་བསྡད་ཡོད་པ་ད་གསལ་བོ་ཆགས་ཡོད་རེད། ལྷག་པར་དུ་ཅིག་རིག་གཞུང་གི་ཐོབ་ཐང་ཡིན་ན་འདྲ། ད་ཅིག་ཡུལ་སྲོལ་གོམས་གཤིས་ཀྱི་ཐོབ་ཐང་ཡིན་ན་འདྲ། ཅིག་ལས་ཀ་གི་ཐོབ་ཐང་ག་རེ་ལེན་པ་ཡིན་ན། ཁོ་རང་གི་ཁྲིམས་ཐོག་སོང་ནས་ཞུ་གཏུག་བྱེད་ཀྱི་ཡིན་ཟེར་ཏེ། ངས་དང་པོ་ནས་ཨོ་ཐོབ་ཐང་ག་རེ་རྩོད་ན་ཁྲིམས་ཐོག་སོང་ནས་ཞུ་གཏུག་བྱེད་ཡ་དེ་ལམ་ཁ་ཡག་པོ་རེད་ཟེར་དེ་ང་ཚོར་བ་དེ་བྱུང་སོང་། ལགས་སོ་ལགས་སོ། ད་ད་ལྟ་འདི་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། ད་ལི་ཁྲིམས་ཐོག་ལ་འགྲོ་ནས་ཞུ་གཏུག་བྱས་པ་མ་ཚད། རྒྱ་ནག་གི་རྒྱལ་ཡོངས་ཀྱི་བརྙན་འཕྲིན་ཁང་ལ་ད་ད་ལྟ་བོད་མི་གི་སྤྱི་ཚོགས་ནང་ལ་དཀའ་སྡུག་ཅིག་དཀའ་ངལ་ཅིག་འཕྲད་བཞིན་པ་དེ་ཐོག་ལ་དོ་སྣང་གིས་གསར་འགྱུར་དང་གནས་ཚུལ་བཀོད་རོགས་བྱས་ཟེར་དེ་འདྲའི་གི་ཞུ་གཏུག་རྒྱུ་མཚན་འདི་ལ་བརྟེན་གཉིས་ལ་བརྟེན་ནས་ཕྱིན་འདུག་བ། ད་ཁྱེད་ཀྱིས་གསུངས་པ་ཡིན་ན་སྤྱིར་བཏང་ད་བོད་ནང་ལོགས་ལ་ཆེས་སྔོན་མ་ད་ལྟ་སློབ་གྲྭ་དེ་འདྲ་ཅིག་བཙུགས་ཡོད་པའི་གི་དཀའ་ངལ་འཕྲད་ཡོད་པའི་དེ་འདྲའི་གསུང་ཡ་ཡོད་རེད། དེ་ཤེས་ཡོང་དུས་བོད་ནང་ལོགས་ལ་བོད་ཡིག་གི་བོད་པའི་སྐད་ཡིག་འདི་ཉམས་ཆག་དེ་ཕྱིན་འགྲོ་བཞིན་ཡོད་པ་དེ་བོད་སྤྱི་ཡོངས་ལ་གཅིག་མཚུངས་འདྲ་པོ་ཆགས་ཀྱི་ཡོད་རེད་པས། ད་དེ་སྤྱིར་བཏང་གི་ད་བོད་སྤྱི་ཡོངས་ལ་ཅིག་བོད་པ་གི་སྐད་ཡིག་གི་སྐོར་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་ལྟ་ཁྱེད་རང་ངོས་ནས་གསུངས་པ་ནང་བཞིན་སྐྱེ་རྒུ་མདོ་ནས་ཅིག་གྲྭ་པ་སྒེར་བ་དེ་ཚོ་གི་སློབ་གྲྭ་སྒོ་ཕྱེ་བ་སྒོ་བརྒྱབ་པ་ཟེར་བ་ནང་བཞིན་གི་99་གྲངས་ནང་ལ་ང་དང་ངའི་གྲོགས་པོ་ཅིག་གིས་ཟི་ལིང་ལ་ཡང་ད་ཟི་ལིང་ལ་རྩ་བའི་བོད་མི་མང་པོ་རེད་བ། ལགས་སོ་ལགས་སོ། ད་ཅིག་ང་ཚོ་བོད་ཡིག་བོད་སྐད་སྦྱང་ས་གི་དམིགས་བསལ་གི་ད་དེ་འདྲའི་སློབ་གྲྭ་མེད་དུས་དེ་འདྲའི་སློབ་གྲྭ་ཅིག་བཙུགས། སྲིད་གཞུང་རང་གི་དང་པོ་ཆོག་མཆན་སྤྲད་བྱས་ནས་ཟླ་བ་གཅིག་གི་རྗེས་ལ་ཡང་ད་མིང་འདྲ་མི་འདྲ་བཏགས་ནས་ཡང་སློབ་གྲྭ་སྒོ་བརྒྱབ་པའི་དེ་འདྲའི་གནས་ཚུལ་ད་མང་པོ་བྱུང་གི་ཡོད་རེད། ལགས་སོ་ལགས་སོ། ད་དེ་ཅིག་བོད་སྤྱི་ཡོངས་ཀྱི་ས་ཁུལ་ནས་དེ་འདྲ་རེད། ད་བོད་སྤྱི་ཡོངས་ཀྱི་འདི་འདྲའི་བལྟས་སོང་དུས་ཙམ་པ་ཡང་ཅིག་བོད་ཀྱི་སྐད་ཡིག་སྦྱང་སྟངས་ཀྱི་ལ་ཀ་ཅིག་བོད་ཆོལ་ཁ་གསུམ་སྤྱི་ཡོངས་ནས་འདི་འདྲའི་བལྟས་ཡོང་དུས་ཙམ་པ་རྩ་བའི་ཅིག་ཆ་མ་མཉམ་པ་འདྲ་བོ་ཏན་ཏན་ཡོད་ས་རེད་བསམ་གྱི་འདུག། ལགས་སོ། ཁྱེད་གསུངས་པ་ནང་བཞིན་རེད། ད་ཁོང་བཀྲ་ཤིས་ཀྱིས་ད་ལྟ་ཞུ་གཏུག་དང་སེམས་འཚབ་གཙོ་བོ་དེ་ཡུལ་ཤུལ་ཁུལ་ལ་སློབ་ཆུང་ནས་བཟུང་ད་ཅིག་འབྲིང་རིམ་སློབ་གྲྭ་བར་དུ་བོད་ཡིག་བོད་པའི་གི་སྐད་ཡིག་གཅིག་པུ་མ་གཏོགས་གཞན་དབྱིན་ཇི་གཉིས་མ་གཏོགས་གཞན་ད་རྒྱ་ཡིག་ཡིན་ནའི་རེད། སློབ་ཚན་གཞན་པ་ཚང་མ་ད་རྒྱ་ཡིག་ཐོག་ནས་བསླབ་འོང་གི་འདུག། དེ་འདྲ་ཡིན་དུས་ཨ་ནི་བོད་པའི་གི་སྐད་ཡིག་གི་བཀོལ་སྤྱོད་དུ་ཉུང་རུ་དང་ཉམས་ཆག་འགྲོ་གི་འདུག་ཟེར་ནས་ད་ཁོ་རང་གི་ཅིག་དཀའ་ངལ་གཙོ་བོ་དེ་དེ་རེད་འདུག། ད་ཡིན་ན་ཡང་2010་ལོ་ལ་མཚོ་སྔོན་ལ་ད་ལྟ་རེབ་གོང་ཁུལ་ལ་སློབ་གྲྭ་མང་པོ་ཅིག་གིས་ཡང་ཅིག་བོད་པའི་སྐད་ཡིག་གི་དེ་འདྲའི་ཐོག་ལ་སྲིད་ཇུས་འགྱུར་བ་བཏང་ཡོང་དུས་སྐད་ཤུགས་ཆེན་པོ་ཅིག་རྒྱག་གནང་སོང་གོ། ད་ད་ལྟའི་གི་གནས་སྟངས་དེ་ག་འདྲ་ཆགས་ཡོད་རེད། དེ་ཕ་གི་རེབ་གོང་གི་གནས་སྟངས་དེ། ད་རྩ་བའི་2010་ལོ་ལ་སྐད་རྒྱབ་རྒྱུ་དེ་གཙོ་བོ་དེ་རེད་ཤག། ད་80་གྲངས་ནས་བཟུང་ཅིག་86 85 86་གི་བར་དུ་བ་ནས་བཟུང་ཅིག་སྐད་གཉིས་སློབ་གསོ་གི་ཁྲིད་ཡག་གི་ཅིག་འགོ་འདྲ་བོ་བཙུགས་ཡོད་རེད། ལགས་སོ་ལགས་སོ། 80་གྲངས་གི་ལོ་འགོ་དུ་བ་ནས་བཟུང་རེད་བ། ད་སྐད་གཉིས་སློབ་གསོ་ཟེར་དུས་ཙམ་པ་དེ་རེད། གཙོ་བོ་ཨང་རྩིས་དང་དངོས་ལུགས་དང་རྫས་འགྱུར་དང་ཅིག་གསར་བརྗེའི་ལོ་རྒྱུས་ཟེར་དེ་ཚོ་བོད་ཡིག་བོད་སྐད་ཀྱི་རང་སློབ་ཁྲིད་བྱེད་ཐུབ་ཀྱི་ཡོད་བ། ལགས་སོ། རྒྱ་ཡིག་རྒྱ་སྐད་ཀྱི་ངང་ཁྲིད་ཐུབ་ཀྱི་ཡོད་ན་ཁྲིད་ཐུབ་ཀྱི་ཡོད་བ། ད་མང་ཆེ་ཤོས་དེ་འདྲ་ལ་སྐད་གཉིས་སློབ་གསོ་ཟེར་གྱི་ཡོད་རེད། ལགས་སོ། ད་དེ་བྱས་ནས་རྩ་བའི་མཚོ་སྔོན་ལ་ཕན་ཞེ་པོ་ཅིག་ཐོགས་ཡོད་རེད། ཡང་མཚོ་སྔོན་ལ་མཚོན་པ་ཡིན་ན་མཚོ་སྔོན་གྱི་ནང་ན་ས་ཁུལ་ད་ཁུལ་དྲུག་ཡོད་རེད་བ། རྒྱ་མིས་བཤད་ན་ཁུལ་མ་འདྲ་བ་དྲུག་ཡོད་དུས་ཙམ་པ། ད་སྐྱེ་རྒུ་མདོ་ཡུས་ཧྲུའུ་རྒྱ་མིས་བཤད་ན་ཡུས་ཧྲུའུ་དེ་ཏོག་ཙམ་ཅིག་སྐྱོ་བོ་འདྲ་བོ་རེད། ད་རྩ་བའི་ཅིག་ཡང་བོད་ཡིག་བོད་སྐད་ཀྱི་ལ་ཀ་ཏོག་ཙམ་ཅིག་སློབ་གྲྭ་གི་ནས་སྐྱོ་བོ་ཡིན་ན་ཡང་རྒྱ་ཡིག་རྒྱ་སྐད་སྒང་ལ་ཡང་ཡག་པོ་ཡིན་པ། དེ་འདྲའི་ཅིག་ཆ་མ་མཉམ་པ་དེ་འདྲ་ཡོང་གི་རེད། ཡིན་ན་ད་2019ལོ་སྐད་བརྒྱབ་པ་དེ་ཁ་ཐུག་དེ་གི་ཅིག་སློབ་གསོ་ཞིང་ཆེན་གི་ཅིག་སློབ་གསོ་ཐིང་གི་འགན་འཛིན་འདྲ་དེ་ཚོ་གི་སྐད་གཉིས་སློབ་གསོ་དེ་མེད་པ་བཟོ་འཆར་གཞི་བཏང་པ་རེད་བ། འཆར་གཞི་བཏང་ནས་ད་བོད་ཡིག་གི་སློབ་ཚན་གཅིག་པོ་མ་གཏོགས་མེད་པ་འཆར་གཞི་བཏང་དུས་ཙམ་པ་དེ་འགྲིག་གི་མི་འདུག་ཟེར་ཟི་ལིང་དང་རེབ་གོང་དང་ག་ས་ག་བ་ངོ་རྒོལ་བྱས་ནས་ད་དེ་མེད་པ་རྩ་བ་ཉིད་ནས་བཟོ་ཐུབ་ཡོད་མ་རེད། ད་ལྟ་དེ་སྐད་གཉིས་སློབ་གསོ་དེ་རང་འཇགས་གནས་པ་མ་ཟད་ཨང་རྩིས་དང་གཞན་གྱི་རྫས་སྦྱོར་ཚན་རིག་གི་སློབ་ཚན་ལ་སོགས་པ་བོད་ཡིག་ཐོག་ནས་བསླབ་དགོས་ཡོད་རེད་བ། ད་མང་ཆེ་ཤོས་ལ་འགྲོ་གི་ཡོད་རེད། ལགས་སོ། ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཕལ་ཆེར་ད་ཅིག་བོད་པའི་གི་སྐད་ཡིག་མ་གཏོགས་གཞན་སློབ་ཚན་ཚང་མ་འདི་ཕལ་ཆེར་ད་རྒྱ་ཡིག་ཐོག་ལ་ཡིན་པའི་གི་དཀའ་ངལ་འདི་ཞུ་གི་ཡོད་ས་རེད། ཁྱེད་ཀྱི་ད་གིན་ད་ལྟ་ཅིག་ཁྲིམས་ཀྱི་ཐོག་ནས་འགྲོ་ལུགས་འདི་ད་ཅིག་ཐབས་ལམ་འདི་ཡག་པོ་འདུག་གསུངས་པ་ནང་བཞིན་གྱི་ཁོང་ད་ལི་ཕྱིན་ཡོད་རེད། རྒྱ་ནག་ནང་ལོགས་ལ་ཁྲིམས་རྩོད་པ་གི་ད་ལྟ་ཚོགས་པ་འདྲ་པོ་10ལྷག་ཙམ་ཅིག་སྐད་ཆ་དྲིས་ཤག་སུ་གཅིག་གིས་དང་ལེན་བྱས་མི་འདུག་ཨ་ནི་ཁྲིམས་ཐོག་ནས་ལམ་ལུགས་དེ་ཡག་པོ་ཅིག་ཡིན་པ་ཁྱེད་ཀྱིས་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན། ད་རྩ་བའི་ཁྲིམས་ཟེར་དུས་རྩ་བའི་རྒྱ་ནག་ལ་མཚོན་པ་ཡིན་ན་རྒྱ་ནག་གི་རྩ་ཁྲིམས་དེ་ད་དང་པོ་ཆགས་ཀྱི་ཡོད་རེད་བ། ལགས་སོ་ལགས་སོ། རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་4པ་ནང་ན་ག་རེ་ཡོད་རེད་ལབ་ན། མི་རིགས་ཀྱི་ས་ཁུལ་ནས་མི་རིགས་དེ་གི་སོ་སོ་གི་སྐད་དང་ཡི་གེ་བེད་སྤྱོད་བཏང་ཡ་དབང་ཆ་ཡོད་ཟེར་ནས་དེ་འདྲའི་གཏན་འཁེལ་གསལ་བོ་ཅིག་ཡོད་རེད། ལགས་སོ་ལགས་སོ། དེ་མ་ཡིན་པའི་ད་ལྟ་རྒྱ་ནག་གི་སློབ་གསོ་བཅའ་ཁྲིམས། རྒྱ་ནག་གི་སློབ་གསོ་བཅའ་ཁྲིམས་ཀྱི་ནང་གི་དོན་ཚན་12པ་གི་ནང་ལ། མི་རིགས་ཀྱི་ས་ཁུལ་གྱི་སློབ་གྲྭ་དེ་ཚོ་ནས་སློབ་ཚན་དེ་ཚོ་མི་རིགས་ཀྱི་སྐད་ཡིག་དེ་གི་སྒང་ནས་ཁྲིད་ན་ཆོག་ཟེར། ཁྲིད་ན་ཆོག་ནས་མི་ཚད་ད་ལྟ་ཐོབ་ཐང་ག་རེ་ཡོད་ཟེར་ན། སྲིད་གཞུང་གི་ཟུར་ལྟ་གི་རྒྱུ་ཆ་གི་དེབ་དང་བསླབ་དེབ་དེ་ཚོ་དཔེ་པར་སྐྲུན་བྱས་ལ་སྲིད་གཞུང་གི་འགྲོ་སོང་བཏང་དགོས་ཟེར། དཔེ་གཏན་འཁེལ་གསལ་བོ་འདུག་དེ་ཙམ་མ་ཡིན་མི་རིགས་ས་ཁོངས་རང་སྐྱོང་བཅའ་ཁྲིམས་ཀྱི་དོན་ཚན་10པ་དང་དོན་ཚན་37དང་འདི་ཚོ་གི་ནང་ན་ར། མི་རིགས་ཀྱི་ས་ཁུལ་གཅིག་ཡིན་ན་མི་རིགས་དེ་གི་སྐད་དང་ཡི་གེ་གི་སྒང་ནས་སོ་སོ་སློབ་ཚན་ག་རེ་ཡིན་ན་སྦྱང་ཆོག་ཡག་གི་ཐོབ་ཐང་100%ཐམ་པ་ཡོད་རེད། ལགས་སོ་ལགས་སོ། ད་ཐོབ་ཐང་དེ་ལེན་ཐུབ་ཡ་ལ་ད་ལྟ་བཀྲ་ཤིས་ལགས་ཀྱིས་བྱས་པའི་ཐབས་ལམ་འདི་བརྒྱུད་ནས་བྱས་ནས་སོ་སོ་གི་ཐོབ་ཐང་དེ་མང་ལེན་དགོས་ཀྱི་ཡོད་རེད། ལགས་སོ་ལགས་སོ། ད་ཡིན་ན་ཁ་སང་དེ་རིང་ཐོབ་ཐང་དེ་འགྲིག་ཐག་ཆོད་རེད་ཟེར་ན་དེ་མ་རེད། ད་ལྟ་སྐད་གཉིས་སློབ་གསོ་གི་ཅིག་དགེ་རྒན་གྱི་མ་འདང་བའི་དཀའ་ངལ་མང་པོ་རེད། ལགས་སོ་ལགས་སོ། ད་དཔེ་བཞག་པ་ཡིན་ན་2010ཡས་མས་དེ་ལ་ཞིབ་འཇུག་བྱས་པའི་ཡིག་ཆ་ཞིག་མཐོང་སོང་། དེ་ནང་དུ་ལ་སློབ་གྲྭ་60ཙམ་གི་ནང་སློབ་གྲྭ་གཅིག་གི་ནང་འདི་འདྲའི་ཞིབ་འཇུག་བྱས་ཡོང་དུས་ཙམ་པ་སྐད་གཉིས་སློབ་གསོ་བྱེད་ཐུབ་མཁན་གྱི་དགེ་རྒན་དཔེ་ཉུང་དྲགས་ཤག་ལགས་སོ་ལགས་སོ། དེ་འདི་ཙམ་པ་འདི་འདྲའི་གི་རིགས་ད་ལྟ་ད་ལྷག་པར་དུ་བོད་ཀྱི་ཐོག་ཚོགས་ནོ་གི་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་གི་རྗེས་ལ་ད་སྐད་གཉིས་སློབ་གསོ་གི་སློབ་གསོ་འདི་ཡར་རྒྱས་བཏང་ཡག་གི་རྒྱ་ནག་གཞུང་གི་ཡང་ཤུགས་རྒྱག་གི་ཡོད་བཟོ་འདྲ་བོ་འདུག་ལགས་སོ་ལགས་སོ། ད་རྩ་ཁྲིམས་ནང་ལ་ཁྱེད་ཀྱིས་གསུངས་པ་ནང་བཞིན་དེ་འདྲ་ཅིག་གསལ་ཡིན་པ་ཡིན་ན་དོན་དངོས་སུ་དེ་ད་བོད་མི་ཚོ་ལ་ཁེ་ཕན་དེ་ག་འདྲ་ཞིག་ལེན་ཐུབ་ཀྱི་ཡོད་མེད་ཐོག་ལ་ད་ལྟ་ཅིག་གནད་དོན་ཅིག་རེད་བསྡད་ཤག་ད་ཁོང་གིས་གསུངས་པ་ཡིན་ན་བོད་ནང་ལོགས་ལ་རང་ལུས་མེར་སྲེག་གཏོང་མཁན་140ཙམ་བྱུང་ཡོད་རེད། ཁོ་རང་ཚོ་ཚང་མ་གིས་རྒྱུ་མཚན་མེད་པའི་ཐོག་ནས་རང་ལུས་མེར་སྲེག་བཏང་པ་མ་རེད། ཅེས་བོད་པའི་གི་རིག་གཞུང་དང་སྐད་ཡིག་ཉམས་ཆག་འགྲོ་གི་ཡོད་པ་རྩ་བརླག་ཏུ་འགྲོ་གི་ཡོད་པ་དེ་འདྲ་ལ་བརྟེན་ནས་ཨ་ནི་ཁོང་ཚོ་གིས་རང་ལུས་མེར་སྲེག་དེ་འདྲ་བཏང་བ་རེད་ཟེར་ནས་ཁོ་རང་གི་ཚོར་སྣང་དེ་འདྲ་ཡོང་གི་འདུག་ཟེར་ནས་ཅིག་གསུངས་འདུག་དེ་བཤད་དུས་ད་ལྟ་དེ་ཁོང་གི་ཐབས་ལམ་འདི་རྒྱ་ནག་པེ་ཅིང་དུ་འགྲོ་ནས་ཨ་ནི་ཅིག་ཁྲིམས་གཏུག་བྱས་ཏེ་འགྲུབ་ཐུབ་ཡ་གི་ཐབས་ལམ་ཅིག་རེད་པས། ད་དེ་གསལ་བོ་ཅིག་ཧ་གོ་མི་འདུག་ཡིན་ན་ད་ཁོ་རང་དེ་འདྲའི་སྙིང་སྟོབས་ཆེན་པོ་ཅིག་ཁུར་ནས་པེ་ཅིན་ལ་འགྲོ་གི་ཡོད་པ་དེ་ཁོ་རང་གི་སྙིང་སྟོབས་དང་ཁོ་རང་གི་སྐད་སྐྱོན་འབད་བརྩོན་བྱས་དེ་ལ་དཔེ་བསྔགས་བརྗོད་བྱེད་འོས་པ་ཅིག་རེད། ད་རྩ་བའི་ཁྲིམས་ཀྱི་འགྲོ་སྟངས་བྱས་པ་ཡིན་ན་ང་རང་གི་ཧ་གོ་བ་ལྟར་ན། ད་ཁོ་རང་གནས་ཚུལ་དེ་སྐྱེ་རྒུ་མདོ་ནས་བྱུང་ཡག་གི་གནས་ཚུལ་ཅིག་ཡིན་དུས་ཙམ་པ་དང་པོ་ཁོ་རང་གི་གཏུག་ས་དེ་སྐྱེ་རྒུ་མདོ་གི་ས་གནས་ཀྱི་ཁྲིམས་ཁང་གཏུག་དགོས་རེད་བསམ་གི། ལགས་སོ་ལགས་སོ། ས་གནས་ཀྱི་ཁྲིམས་ཁང་གཏུག་ནས་ངོས་ལེན་མ་བྱས་པ་ཡིན་ན་ཞིང་ཆེན་རིམ་པ་གཏུག་དགོས་རེད། ལགས་སོ་ལགས་སོ། ཞིང་ཆེན་རིམ་པ་གི་ཁྲིམས་ཁང་གཏུག་ནས་མ་བྱས་ན་མཐའ་མ་དེ་ད་པེ་ཅིན་རང་ལ་འགྲོ་དགོས་ཁེལ་གི་རེད། ལགས་སོ་ལགས་སོ། ཆེས་མཐོ་ཁྲིམས་ཁང་ལ་འགྲོ་ནས་ནི་ཐག་གཅོད་བྱེད་དགོས་རེད། ལགས་སོ། དེ་འདྲའི་གི་ལམ་ཁ་བརྒྱུད་ནས་འགྲོ་ན་ཏོག་ཙམ་ཡག་ག་མེད་འགྲོ་བསམ་གི་འདུག་ཁྱེད་ཀྱིས་ད་ལྟ་གསུངས་པ་ནང་བཞིན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཁོང་གིས་ཅིག་བྱ་གཞག་དེ་ཐོག་ལ་ད་ལྟ་གནས་ཚུལ་ལྟ་མཁན་མང་པོ་ཅིག་གིས་སྙིང་སྟོབས་ཆེན་པོ་དང་། ད་ཡིན་ནའི་རྒྱ་ནག་གི་རྩ་ཁྲིམས་ནང་ལོགས་ལ་ཡོད་པའི་གི་གནད་དོན་དེ་འདྲ་ཅིག་རྩོད་ཀྱི་ཡོད་ན་ཡང་ད་ཅིག་རིག་གཞུང་དང་སྐད་ཡིག་ལ་སྲུང་སྐྱོབ་བྱེད་མཁན་དེ་ཚོ་ལ་ཡང་རྒྱལ་ཁབ་ཁ་བྲལ་གྱི་ཁ་གཡོགས་ནས་འཇུ་བཟུང་དང་དེ་འདྲའི་ད་ཁོང་གི་བདེ་འཇགས་དང་དེ་འདྲའི་ལ་ག་འདྲ་ཡོང་ན་ཟེར་ནས་གི་སེམས་འཚབ་བྱེད་མཁན་ཅིག་འདུག་ད་འདི་ཁོ་གི་མདུན་ལམ་དེ་ག་འདྲ་འདྲ་པོ་ཅིག་ཡོད་རེད། ཁོ་རང་ལ་དཀའ་ངལ་ག་འདྲ་འཕྲད་སྲིད་གི་རེད། ད་དེ་རེད། ད་ང་ཚོ་མི་རིགས་གཅིག་ག་མཚོན་པ་ཡིན་ན་མི་རིགས་དེ་གི་མི་མང་གི་སྤྱི་གི་ད་རྩ་བའི་ཅིག་ཁོ་རང་གི་ཤེས་ཚད་དང་མི་རིགས་ཀྱི་སྤུས་ཚད་ཅིག་ཡོད་རེད་བ། ད་དཔེ་བཞག་པ་ཡིན་ན་ཁོ་རང་གི་ཁ་སང་དེ་རིང་མི་རིགས་གཅིག་གི་སྐད་ཡིག་སྲུང་སྐྱོབ་དང་མི་རིགས་གཅིག་གི་བདེ་སྡུག་གི་ཆེད་དུ་འདི་འདྲའི་ཞུ་གཏུག་བྱས་འགྲོ་བསྡད་ཀྱི་ཡོད་རེད་བ། རེད་རེད། ཉི་མ་གཅིག་ག་ཁོ་རང་ཡང་རྒྱ་མིའི་གཞུང་གི་མིང་མ་འདྲ་བ་ཅིག་བཏགས་ནས་བདེ་སྲུང་བརྒྱབ་པ་ཡིན་ན། ཁོ་རང་གི་དེ་དྲང་བདེན་ཡིན་པ་གི་ཆེད་དུ་རྒྱབ་ནས་ལངས་མཁན་མི་མང་པོ་ཅིག་དགོས་གི་རེད་བསམ་གི། ཁོ་རང་དེ་སོགས་བརྒྱབ་པ་ཡིན་ན་འོ་མ་རེད། ཁོ་རང་དེ་ཉེས་པ་དེ་བསགས་ཡོད་མ་རེད། ཁོ་རང་གི་བོད་ཀྱི་སྐད་ཡིག་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དཀའ་ལས་བརྒྱབ་ནས་ཨ་ནི་དེ་སོགས་བརྒྱབ་པ་རེད། ཁོ་རང་གི་གཞིས་ཀ་ཁོ་ནང་བཞིན་མི་མང་པོ་ཅིག་ཡོང་ན་རྒྱ་མི་གི་ཁོ་ལས་སླ་བོ་དེ་སོགས་རྒྱག་མ་ཐུབ་པ་གི་གནས་སྟངས་ཏན་ཏན་ཆགས་གི་རེད། ད་ཁོ་རང་གི་ཅིག་སེམས་པ་ཚོར་བ་ནང་ལོགས་ལ་ད་བོད་ནང་ལོགས་ལ་ཅིག་ང་ཚོས་གི་མཐའ་མའི་མཐའ་སྡོམ་དེ་ཁོ་རང་གི་མཇུག་སྡོམ་འདྲ་པོ་ཅིག་བྱས་ཡོང་དུས་ཁྲིམས་ལུགས་ཀྱི་ཐོག་ནས་གལ་སྲིད་ཁྲིམས་ཀྱིས་ད་ཅིག་ཡ་མ་བརྗེས་པ་ཡིན་ན་བོད་པའི་གི་གནད་དོན་ཡོངས་རྫོགས་དེ་རྒྱ་ནག་གི་ཁྲིམས་ཐོག་ལ་ཐོག་ནས་ཨ་ནི་གནད་དོན་དེ་སེལ་མ་ཐུབ་པ་ཅིག་རྟགས་མཚན་ཅིག་སྟོན་གི་ཡོད་རེད་ཟེར་ནས་ཁོ་རང་གིས་དེ་འདྲ་ཅིག་གསུང་གི་འདུག་དེ་འདིའི་ཐོག་ལ་མཐའ་མའི་གཟིགས་ཚུལ་ག་འདྲ་འདུག་ད་དེ་རེད། ཁྲིམས་ཀྱི་ཐོག་འགྲོ་ཐུབ་མི་ཐུབ་ཟེར་གྱི་ཡོད་རེད་བ། ད་ལྟ་མཚམས་ཆད་ཡོད་མ་རེད་གོ། ཁོ་རང་མུ་མཐུད་ཞུ་ཡ་ རེད་རེད། ད་འདི་གཙོ་བོ་ད་རྒྱ་ནག་སྲིད་ཇུས། རྒྱ་ནག་གི་ང་ཚོ་བོད་པ་གི་ང་སྐད་གཉིས་སློབ་གསོ་ཡིན་ན་ཆོག་གི། མི་རིགས་སློབ་གསོ་གི་ཕྱོགས་ད་ཐོབ་ཐང་ག་རེ་བྱས་ཡོད་མེད་དེ་ཐོབ་ཐང་དེ་སྔོག་ཡ་གི་འགན་ཁུར་དེ་ང་ཚོ་བོད་པ་ལ་འདུག་ལགས་སོ་ལགས་སོ། ད་ང་ཚོ་བོད་པ་ལ་ཡང་གཤིས་ཀ་ཅིག་གཤིས་ཀ་ག་རེ་ཡོད་རེད་ཟེར་ན་སྒུག་བསྡད་ནས་ཕར་ཐོབ་ཐང་རྩོད་གི་འགྲོ་གི་མི་འདུག་རེད་རེད་རེད། ད་ཕར་སོང་ཐོབ་ཐང་བཙལ་ནས་ཐོབ་ཐང་ལེན་ཡ་ག་རེ་འདུག་དེ་སྔོག་བཤེར་བྱས་ནས། ད་ཁ་སང་དེ་རིང་བོད་ཀྱི་ནང་ན་གཞོན་སྐྱེས་མང་པོ་ཞེ་བོ་སྲིད་ཇུས་ལ་མཉམ་ཞུགས་བྱེད་མཁན་དེ་འདྲའི་མང་པོ་ཞེ་བོ་འདུག་དེ་འདྲའི་གི་རྩ་སོང་ནས་ང་ཚོ་ལེན་ཡ་ག་རེ་ཡོད་ཟེར་ན་མུ་མཐུད་དུ་ཕར་སོང་ནས་སྔོག་ནས་ཐོབ་ཐང་དེ་ཕྱིར་ལེན་དགོས། ད་གལ་ཆེན་པོ་མཐོང་གི་འདུག་ལགས་སོ་ལགས་སོ། ཡང་བཀྲ་ཤིས་ལགས་ཀྱིས་ད་ནིའུ་ཡོག་གི་དུས་དེབ་ཐོག་གསར་འགོད་པ་ལ་བརྗོད་དོན་ལ། ང་ཚོ་བོད་མི་ལ་འཕྲད་བཞིན་པའི་དཀའ་ངལ་སེལ་རྒྱུ་ཡི་ཐབས་ལམ་ཉུང་ཤས་ཤིག་མ་གཏོགས་མེད་པ་རེད། མི་སུ་འདྲ་ཞིག་ཡིན་ན་ཡང་གཉའ་གནོན་དང་འཇིགས་སྣང་གི་ཁོར་ཡུག་ཞིག་གི་འོག་ལ་སྡོད་འདོད་མེད་པ་རེད། དོན་དངོས་ཀྱི་ཐོག་བོད་པའི་རིག་གཞུང་འཆར་གཞི་དང་ལྡན་པའི་རྩ་མེད་དུ་བཟོ་རྒྱུ་ཡི་སྲིད་ཇུས་འཛིན་བཞིན་ཡོད་པ་རེད། ངས་རང་ལུས་མེར་སྲེག་གཏོང་བསམ་པའི་གི་ཐབས་ལམ་ཞིག་བསམ་བློ་འཁོར་མྱོང་ཡོད་དམ་ཅེས་ཟེར་ན། གལ་སྲིད་ང་བཙོན་ཁང་དུ་བཅུག་པ་དང་གནད་དོན་དེའི་ཐོག་ལ་མུ་མཐུད་ཞུ་གཏུག་གི་མདུན་སྐྱོད་མ་ཐུབ་པ་དང་། རྒྱ་ནག་གི་ངོས་ནས་ང་ལ་བཙན་གནོན་གྱིས་ལབ་མ་འདོད་པ་སོགས་ལབ་བཅུག་པ་ཡིན་ན། ང་རང་རང་སྲོག་བཅད་རྒྱུ་ཡི་འདེམས་ཁ་ཤོར་སོང་ཡང་ཤོད་རྒྱུ་རེད་ཅེས་གསུངས་འདུག་དེ་རིང་ཞུ་མཚམས་འདི་ན་བཞག་རྒྱུ་ཡིན། ཨ་ནི་བླ་མ་ཞབས་ང་ཚོའི་དཔྱད་གླེང་གི་ལེ་ཚན་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨོ་ཡིན་ད་ཡིན། རྡོ་རྗེ་དགྲ་འདུལ་ལགས་དང་བླ་མ་སྐྱབས་ལགས་གཉིས་ཐེངས་འདིའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཐའ་མཇུག་ཏུ་བོད་ཀྱི་ཟློས་གར་ནས་འཁྲབ་སྟོན་གནང་བའི་སྟོད་གཞས་རི་མཐོན་པོ་ཞེས་པ་དེ་གཟིགས་འབུལ་ཞུ་རྒྱུ་དང་འབྲེལ། དེ་རིང་གི་ལས་རིམ་མཇུག་བསྡོམས་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།